རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་འདི་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཡ་ཨ་ནི་ད་རིང་ང་ཚོ་ད་ལྟ་སྟབས་ཕྱི་དྲོ་ནག་ཁུང་ཆ་ཞིག་ར་ཆུ་ཚོད་6་པ་ཟིན་ཞིག་ར་ད། ང་ཚོ་གང་ཁང་པ་བཟོ་ཁང་པ་བཟོ་གོ་ར་ཡ་མི་སི་ཏི་རི་ལེ་བར་དེ་ཚོ་མ་འགྲོ་བར་དུ་ཁ་ལོ་རེ་ང་ཚོ་པཱ་ལགས་ཡང་འགྲོ་ཡ་མི་འདུག་ཡ། ཨ་ནི་ཁོང་ཚོ་མི་སི་ཏི་རི་ལས་ཀ་ད་ལྟ་གཞི་ནས་ཚར་ཟེར་ར། ད་ང་ཚོ་ད་རིང་ཏབ་ཏ་པ་ནི་ཆུ་སྲིན་ཆུ་ཚ་བོ་གི་གནས་ཆུ་ཞིག་རེད། འདི་ལ་ང་ཚོ་འགྲོ་ཡ་ཡིན། ད་ཨ་ནི་དགོང་དག་ཚེ་ལ་ད་ཀརྨ་ག་རེ་འདི་མིང་ག་རེ་ཀརྨ་ག་རེ། ཀརྨ་རིགས་དྲུག་འོ་འདི་ལ་འགྲོ་ཡ་ཡིན། ཡ་ཨ་ནི་ཆུ་འདི་ཁ་ལོ་བར་ལ་ད་དཔེ་རྩ་ཆེན་པོ་རེད། ང་ཚོ་ཆུ་སྲིན་ཆུ་ཚ་བོ་hot spring ལས་ཨུ་རི་ས་ལ་ཡོད་ད་ཟེར་ར། ཡ་ཏབ་ཏ་པ་ནི་ང་ཚོ་འདི་ནས་ནི་ང་རང་ཚོ་ནང་ནས་གཞིས་ཆགས་ནས་ཕྱིན་ནས་ར་ཏབ་ཏ་པ་ནི་བར་དུ་ཆུ་ཚོད་སྐར་མ་40་འགོར་གྱི་རེད། ང་ཚོ་དེ་ལ་འགྲོ་ཡ་ཡིན། ཡ་ང་ཚོ་ཚང་མ་དེ་གྲ་སྒྲིག་བྱེད་དེ་ཡོད། དེ་རྒྱགས་པ་ལུག་ལུག་གྲ་སྒྲིག་བྱེད་དེ་དེ། ཡ་ད་ཚང་མ་ཡ་གྲང་མོ་ར་ཅི་རེད་དེ། ཡོད། ཨ་ནི་དེ་བསྟན་འཛིན་གདུགས་དཀར། བསྟན་འཛིན་གདུགས་དཀར་གདོང་པ་དེ་འོ་ད་དེ་ཁོ་ཡང་ནག་ཁུང་འགྲོ་ར་གྲང་མོ་ར་དེ་ལྟ་ལ་གདུགས་དཀར་དེ་གདུགས་དཀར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 ་དེ་འདི་ཁྱོད་འགྲོ་ཡ་དེ་དེ། ཡ་ཨ་ནི་ཏིང་ཏིང་བྱེད་དགོས་ར། ཨ་དེ་ཅི་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨོ་ད་སླེབས་སོང་ང་ཚོ། སླེབས་སོང་ཟེར། ཏིང་ཏིང་གདུགས་དཀར་གཟུགས་པོ་དེ་ས། ཨོ་ལེ་ཕའི་ནལ་ལི་སླེབས་སོང་ང་ཚོ་ཡང་། ཨོ་ད་དེ་ཁ་ལོ་རེད། ང་ཚོ་དེ་སླེབས་ས་དེ་སླེབས་ཚར་ཡིན་ད། ཁྱོད་དཔེ་མི་ཆེ་མི་འདུག་ར་ཡ། ང་ཚོ་གཅིག་པུ་རེད་ད། སོ་སོ་ག་ཚོད་འདོད་པ་གང་ག་ཡག་པོ་ཅིག་གཟུགས་པོ་བཅུས་ར་སྨོན་ལམ་ཡག་པོ་རྒྱབ། ཨ་འདི་ཀོ་ཡིན་འདི། ཀོ་ཡིན་འདི་བླུག་པ་རེད་ཆུ་ནང་ལ་ར། དེ་ཆུ་འདི་རང་བཞིན་གྱི་ཆུ་འཇོ་རེད། ཆུ་ཚ་བོ་ཡོད། ཆུ་ཚ་བོ་ཡོད། ཆུ་དྲོན་འཇམ་ང་ཚོ་hot spring གནས་ཆུ་རྩ་ཆེན་པོ་རེད། ཆུ་འདི་རང་བཞིན་གྱི་ཡོད། དེ་ནི་དེ་དཀྱིལ་མ་ཆུ་དཀྱིལ་མ་ལ་ཡོད། ཡིན་ད་སྟོན་འོ་ར། ཆུ་ད་ག་འདྲ་ཡོད་མེད་ར་ནི་ཏིང་ཏིང་ཆུ་ར་རེད། འགྲེལ་བཤད་རོ་ང་ཞུ་དེ་འདྲ་ཡག་པོ་དེ་འདྲ་ང་ཞུ་ན་ཅི་ཐང་ནང་རྒྱ་ཆེ་ནི་ཧ་གོ་མེད་ར། ཧ་མ་གོ་ན་འགྲེལ་བཤད་རྒྱག་ཟེར་ཡང་ཆོག་ཟིན་ཏོ་ཡ། འོ་ར་ནི་ང་ཞུ་རྒྱ་རེད་ཤག་ཨ་ནི་ཨ་ཤི་འགྲོ་ག་དེ། བསྟན་འཛིན་གདུགས་དཀར་གཟུགས་པོ་བཀྲུ་ཡ་གྲ་སྒྲིག་བྱས་བསྡད་ཤག་བསྟན་འཛིན་གདུགས་དཀར་དེ། བསྟན་འཛིན་གདུགས་དཀར་ག་དེ་ནང་ནས་ཁྱེར་ནས་བ། གདུགས་དཀར་གཟུགས་པོ་བཀྲུ་ཡ་རེད། ད་འདི་དཀྱིལ་མ་འདི་ལ་ཁྱོད་རང་ཚོ་རྣམ་པ་ལྷན་རྒྱས་ཚོ་རྣམ་པ་དཀྱིལ་མ་འདི་ལ་མཐོང་གི་འདུག་ཡ། ཆུ་ག་འདྲས་ལྟ་ད་ག་འདྲས་ཁོལ་འདུག་ང་དེ་ལ་བསྡད་ནས་ཆུ་འདི་ལ་ཆུ་འདི་དྲོད་སྐོར་ཞུ་དེ་དེ། དེ་ག་རང་ལ་ཆུ་དེ་འདྲས་ཁོལ་ནས་ཨ་མ་བ་རེ། ད་ད་ཆུ་དེ་འདྲས་ཁོལ་འདུག་ད་ད། ཆུ་དཀྱིལ་མ་དེ་དོ། མ་འདིར། ཡ་འགྲོ་ག་དེ་ཁོ་ཚོ་བུ་ཁྲིད་དེ་ཁོ་ཚོ་ལ། འཇམ་ཡོད་འཇམ་ཡོད། ཨོ་ཁེ་ཡ་ཡ། ད་དུ་ག་སུ་བུ་ཙི་ཙི་ཤ། ཁྱེད་ཚོ་མགྱོགས་པོ་དཔེ་སླེབས་ས། ད་ཡོད་མགྱོགས་པོ་སླེབས། ད་ཅི་གནང་ཚེ་ཨེ་འདི་དོན། ཏེ་ཙི་དེ་ག་ལ་སི་བུ་ཏི་ཙ་སི་ཨ་ཤུ་གི་དེ། ཨོ་ད་ང་ནི་བསྟན་འཛིན་གདུགས་དཀར་འོ་མ་སྤྲད་དེ་ར་ཡ། ཁོ་ཚོ་གཟུགས་པོ་བཀྲུས་ཏེ་བཞག་ནག་ཁུང་འགྲོ་རེད་ད་བི་ཌིའོ་རྒྱག་མི་འདུག་ཡ། ཨོ་ཞེས་པ་ངས་གཟུགས་པོ་བཀྲུ་ས་གི་ང་རང་ཚོ་གི་ཆུ་ཚན་ཆུ་དེ་དེ་སྟོན་དགོས་བསམ་ཟེར་ར། ནག་ཁུང་འགྲོ་ཅི་རེད་ཤག་ད་ང་འདི་ད་ག་རང་བསྡད་དེ། སྐྱིད་པོ་དཔེ་འདུག་ར། ཨ་ནི་ང་ཚོ་ཏིས་ཕྱི་དྲགས་ས་རེད་གང་ཡང་མ་རེད། ཕྱི་བཏང་ནས་ཕྱི་དྲགས་ན་ཡང་ཡ་སང་ཉིན་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་གུང་སེང་ར་ཨ་ནི་ལྷོད་ལྷོད་བྱས་ནས་ར། ད་དེ་དེ་ཕྲུ་གུ་ཁོང་ཚོ་གཟུགས་པོ་བཀྲུས་ཚར་མི་འདུག་ཁོང་ཚོ་གཟུགས་པོ་བཀྲུས་ཚར་ན་ཁོང་ཚོ་མི་གཅིག་སླེབས་ན་ཨ་ཁོ་བསྟན་འཛིན་གདུགས་དཀར་ལྟ་ཡི་ར། ཨ་དེ་ནས་ང་ཁྲུས་རྒྱག་ག་འགྲོ་ཡིན་པ། ཡ་ཡ་ཨ་ནི་ད་ད་ལྟ་ང་ཚོ་འདིའི་རྗེས་ལ་ག་རེ་ར་རེ་བྱེད་ཀྱི་འདུག་ཨ་ངས་སྟོན་གྱི་སྟོན་གྱི་བྱེད་དགོ་ར་ཚང་མ་ལ། ཨ་མ། ད་འགྲོ་ཡི་འགྲོ་ཡི། ཕྲུ་གུ་ཚོ་ད་སྐྱིད་པོ་ད་བྱོས་ཤག་ཨ་དེ། ཕྲུ་གུ་ཚང་མ་དེ། ཕྲུ་གུ་མ་ཉེ། ཡུ་ཊུབ་རྒྱག་ར་ཡ། ཝའོ། དེ་ད་ང་ཚོ་ཆུ་ཚ་བོ་དེ། དེ་དུས་ཚོད་དེ་བཤད་ལ། དེ་ནས་དེ་གོ་རེད་ཆུ་ཚ་བོ་དེ་དེ། ཡུ་རུ་མ་ཅུང་ཅུང་ཟེར། ཆུ་ཚ་བོ་ཚ་བོ་འདུག་ར། ཨོ་ཁེ་ཡ། ད་དེ་ང་ཚོ་དེ་བྲོས་ཡིན། ད་ང་ཚོ་དེ་ཆུ་ད་འདི་ཆུ་དཔེ་རྩ་ཆེན་པོ་རེད་ད། གནས་ཆུ་རེད་གནས་ཆུ་ཨོ། མ། དེ་ད་དེ། ཆུ་ཚ་བོ་ཚ་བོ། དེ་ལ་ཟེར་ལ། ད་ཚ་བོ་བྲོས་ཡིན། གཅིག་དེ། མི་སུ་ཡིན་ས། གཅིག་གིས་གཅིག་པ་སྤྲད་ག་མ་རེད། ཐུར་ནི་མ་འདྲེས་ཤ་ད་འདྲེས། ད་འདྲེས་ཐུར་ནི་མ་འདྲེས་ཐུར་དུ་དེ། ཨ་མ་སྐྱིད་པོ་བྱུང་སོང་། དེ་ད་ང་ཚོ་ཁ་ལག་ལྟ་བ་སྟོན་དགོས་ར། ཨ་ནི་ཨ་ལུ་བྱེད་ར། དཱལ། འབྲས་བྱེད་ར། ཨ་ནི་སི་པེ། སབ་ཇི་ཛོས་ཁག་ཏི། པུ་རི། དེ་ཕྲུ་གུ་ཚང་མ་དེ་ཚང་མ་དེ་དེ་རེད་ཁ་ལག་ཟ་ནི་ར། ཚང་མ་དེ་དེ་དོ། ཡང་འགྲོ་དེ། ཨ་ལོ་ངོ་རུ་ཕ་བ་དེ་དོ། ཨོ་ད་དེ་ང་ཚོ་ཕེ་མི་ལི་ཚང་མ་དེ་ཁ་ལག་ཟ་དེ་རེད། ཝེ་དེ་ཚང་མ་གདོང་པ་དེ་གཅིག་སྟོན་ད་ཚང་མ། དེ། པ་ལགས། པ་ལགས་འདི་ལྟ་ད། ཨོ་ད་སྐྱིད་པོ་དཔེ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་། ཆུ་ཚན་ལ་ཆུ་ཚན་འདུག་ག་སླེབས་ཡིན་པ་ང་ཚོ། ཨ་ནི། ད་ང་ཚོ་ཨོ་རི་ས་ཡིན་རོ། ཡོད་ནས་མེད་ནས་གནས་ཆུ་ཅིག་རེད་ད་དེ། རོ་ཡིན་ཅེ། གནས་ཆུ་རེད། ང་ཚོ་ལུང་པ་གནས་ཆུ་རེད། ཆུ་ཚན། ཆུ་ཚན་འདུག་ག་སླེབས་ཡིན་པ། ཁང་པ་འགྲམ་འགྲམ་ལ་ཡོད་ནས་གང་ཞིག་ཡོང་ངེ་རག་གི་མི་འདུག་དེ་ནས་འདི་ དེ་རིང་ལས་དེ་དེ་རིང་སྐར་མ་རིག་འབྱུང་ལགས་སོ། ཨོ་ཁེ་ཡ། ད་ནང་ལོག་དེ་སྐྱིད་པོ་དཔེ་བྱུང་སོང་། གཟུགས་པོ་ད་འདོད་པའི་ཡ་གཟུགས་པོ་ཚ་ཏིང་བསྡད་ཤག་ཨོ་ལོ་བ་ཀེ་ཊི་ཁྱེར་བ་ཀེ་ཊི། ཨོ་ད་དེ་ཚང་མ་རེད་རེད། གཟུགས་པོ་བཀྲུས། གཟུགས་པོ་བཀྲུས་ཁ་ལག་ཟ་ནང་འགྲོ་ཡ་ད་ཌའི་རེག་པེ་ཊྲོལ་རེད་མི་འདུག་པ་ཁོང་། ཡ་ཐང་ཚོ་ལོག་དེ། ང་སྐྱིད་པོ་དཔེ་བྱུང་སོང་ཡ། ཐང་ལོག་དེ། ད་ང་ཚོ་ ང་རང་ཚོ་གི་ཀེམ་ནང་ལ་འཛུལ་ཚར་ཡིན། ད་ཨ་ནི་ཕྱི་པོ་དཔེ་ཆགས་སོང་། ཕ་ནས་ཐོན་དོན་ཁོ་རང་ང་ཚོ་ཆུ་ཚོད་10་དང་ཕྱེད་ཀ་ལ་ཐོན་པ། ཆུ་ཚོད་ཕྱེད་ཀ་ལ་ཐོན་ཡིན། ལམ་ཁ་ལ་གུ་ཡུ་གུ་ཡུ་གུ་ཡུ་ལེན་པ། ང་ཚོ་བ་ར་ལའིན་ནང་ལ་འཛུལ་ཚར་ཡིན། ནང་སླེབས་སོང་། ཆུ་ཚོད་11་དང་ཕྱེད་ཀ་ཟིན་ཤག་ར། ཨ་ནི་ད་ང་ཚོ་ཡུལ་གྲུ་ད་རིང་ད་རང་མཚམས་བཞག་ཡིན། ཨ་ནི་ཡུལ་གྲུ་ང་ཚོ་ནས་ཁྱོད་རང་ཚོ་སྐྱིད་པོ་བྱུང་ན་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ལ།